ལྷན་རྒྱས་ཚང་མ་ལ་གུས་མོ་ང་རང་གི་བརྙན་ཐུང་དེ་ལ་ཡང་བསྐྱར་མཇལ་བ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་དང་། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ད་དེ་རིང་གུས་མོ་ང་རང་གི་ད་ག་ལབ་དགོས་རེད། བརྙན་ཐུང་ཡང་རྒྱུན་རིང་པོ་ཅིག་ལ་ཅིག་བཟོས་ན་བསམ་སོང་ར། ད་ང་རང་སྤྱིར་བཏང་གི་ད་ལྟ་ང་ཚོ་གི་ད་ང་ད་ལྟ་མི་འགའ་ཤས་བསམ་གྱི་ཡོད་ཀྱི་རེད། ད་ཡོད་ནི་རྡ་རམ་ས་ལ་ལ་ཡོད་ས་རེད། ག་རེ་བྱེད་ཀྱི་ཡོད་ན་ཅིག་བསམ་གྱི་ཡོད་ཀྱི་རེད། ད་ངའི་ག་ཅིག་བརྙན་ཐུང་ལྟ་མཁན་དེ་ཚོ་ཡོད་ར། གཟིགས་མོ་བ་དེ་ཚོ་གིས། དེ་འདྲ་ཡིན་དུས་ག་ལ་ང་རང་ད་ལྟ་རྡ་རམ་ས་ལ་གི་དཔེ་མཛོད་ཁང་ལ་ནི་ཟླ་བ་2་རིང་གི་ང་ཚོ་ཟབ་སྦྱོང་བྱས་ཡོད་རེད། བོད་ཀྱི་སྐད་ཡིག་དང་རིག་གཞུང་ཨ་ནི་ནང་ཆོས་དེ་འདྲའི་སློབ་སྦྱོང་ཅིག་ཟླ་བ་2་རིང་ཟབ་སྦྱོང་ཅིག་སྤྲོད་ཀྱི་ཡོད་རེད། འདི་ལ་ང་རང་འཛུལ་ཞུགས་བྱས་པ་ཡིན་ར། ད་ད་ལྟ་ཟླ་བ་1་རྫོགས་རོགས་འགྲོ་བྱས་ཡོད་རེད། དེ་འདྲ་ཡིན་དུས་ག་ལ་དུས་ཚོད་དེ་ཞེ་དྲག་ཞེ་དྲག་བཏོན་ཐུབ་ཀྱི་མི་འདུག་ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ངེད་ཀྱིས་ག་རེ་བཟོ་སྙིང་བྲོ་སོང་ལབ་ན། སྤྱིར་བཏང་ང་བརྙན་ཐུང་བཟོ་ཡ་མ་རེད། ཡིན་ནའི་ང་བརྙན་ཐུང་དེ་བཟོས་ཤོར་སོང་ར། ག་ཅི་ལབ་ན། ཁ་སང་ང་ཚོ་གུང་སེང་ཆགས་བྱས་ང་ནི་མེག་ལོར་ལ་ཁ་ལག་ཟ་ག་ཅིག་འགྲོ་ཡིན་ར། རོགས་པ་མཉམ་པོ་ཁ་ལག་ཟ་ག་ཅིག་འགྲོ་ཡིན། དེ་རྗེས་ལ་ངའི་རོགས་པ་གིས་ཁྲིད་སོང་ར། ང་ཚོ་ཆུ་མངར་མོ་འདྲ་ཞིག་བཏུང་སྙིང་བྲོ་སོང་ར། ད་ཆུ་མངར་མོ་བཏུང་སྟེ་ང་ད་རྡ་རམ་ས་ལ་ཞེ་དྲག་བསྡད་མྱོང་ཡོད་མ་རེད། ང་ཞེ་དྲག་ཞེ་དྲག་འཁྱམ་མྱོང་མེད། དེ་འདྲ་ཡིན་དུས་ག་ལ་ངའི་རོགས་པ་ཡིས་ད་ཅིག་ཁྲིད་དགོས་ལབ་སོང་ར། མོ་གིས་ཆུ་མངར་མོ་བཏུང་ག་ཅིག་ཁྲིད་དགོས་ལབ་སོང་། ང་གཉིས་ཆུ་མངར་མོ་བཏུང་ས་ཅིག་ལ་འགྲོ་ཡིན་ར། དེ་ཟ་ཁང་དེ་བཟོས་ནས་ཟླ་བ་ཞེ་དྲག་འགྲོ་གི་མ་རེད་ས། ཟླ་བ་3-4་འགྲོ་གི་ཡོད་ས་རེད། ཨ་ནི་དེ་ལ་ཁོང་ཚོ་གི་དགོང་དག་རྟག་པར་དེ་ག་ལབ་དགོས་རེད། གཞས་བཏང་མཁན་དེ་འདྲ་སྐད་བཏང་གི་འདུག་ད་མི་མང་དེ་ཚོ་ལ་ད་སྤྲོ་སྐྱིད་པོ་ཡོང་བ་ཆེད་དུ་ལ། སྐྱིད་པོ་དང་འདྲ་ཡོང་བ་ཆེད་དུ་ལ་ཁོང་ཚོ་གི་གཞས་འདྲ་དགོང་དག་གྲ་སྒྲིག་བྱས་ནས་མི་ན་རྒྱ་གར་གཞས་དང་འདྲ་བཏང་གི་ཡོད་ས་རེད། འདྲ་མ་འདྲ། ད་ང་ཚོ་ག་བསམ་གྱི་ར། དེ་འདྲས་ང་གཉིས་ནང་ལོགས་འཛུལ་བྱས་ད་ཆུ་མངར་མོ་བཏུང་ཡ་ང་གྲ་སྒྲིག་བྱས་ཚང་མ་ཕྱིན་ད་ར། དེ་འདྲས་ཡིན་དུས་ག་ལ། གཞས་བཏང་མཁན་དེ་གི་ཧོབ་ཏུ་ང་ལ་གུས་སོང་ར། གཱས་ཁོ་གཞས་བཏང་ས་རྒྱ་གར་གཞས་བཏང་ས་དེ་ཅི་ལ་གཱས་ད་ར། ཁོ་ཡི་སྐད་དེ་ཡག་པོ་ཞེ་དྲག་གོ་མ་སོང་། ག་ཅི་ལབ་ན་ཟུར་དེ་སྒྲ་སྙན་དང་དེ་ཚོ་སྐད་མཐོ་པོ་འདུག་ར། དེ་འདྲས་ཡིན་དུས་ག་ལ། ཨ་ནི་ཁོ་ཡི་ང་ཚོ་ཨེ་ལས་ཅིག་ཧོབ་ཏུ་ང་ལ་སྐད་ཆ་དྲིས་སོང་ར། བོད་གཞས་བཏང་ག་འགྲོ་ཞིག་ལབ་ཡིན་ཟེར་ར་ཁོ་ཡིས། ད་ང་ཚོ་ད་ག་ལབ་ཡི་འདུག་བསམ་སོང་ར། ཡ་ཧོབ་ཏུ་ང་ལ་ཨ་ནི་ཁོ་གིས་ར། རྒྱ་གར་དེ་བོད་གཞས་ཅིག་བཏང་སོང་ར། ང་ད་ཧང་གོ་ར་བསམ་སོང་། དཀོན་མཆོག་གསུམ། ང་ཚོ་བོད་པ་ལས་ད་ང་ཚོ་ད། བོད་གཞས་བཏང་མཁན་ང་རང་ཚོ་ད་ག་ལབ་དགོས་རེད། བོད་པ་དེ་ཚོ་མང་ཆེ་ད་ནམ་རྒྱུན་ནས་བོད་གཞས་བཏང་མཁན་གཞས་པ་དང་གཞས་མ་དེ་ཚོ་ཡོད་ར། དེ་ཚོ་རང་ལ་རག་ལས་བསྡད་ཀྱི་འདུག་ད་ཁོང་ཚོ་མ་གཞི་ང་ཚོ་བཏང་ཐུབ་ཀྱི་མ་རེད་ལབ་ཡ་འདུག་ཅོ། བཏང་ཡ་གི་འབད་བརྩོན་འགྲོ་ཡ་ཞེ་དྲག་ཞེ་དྲག་བྱེད་ཀྱི་མི་འདུག་ཁོ་རྒྱ་གར་དེ་ད་གཞས་བཏང་དགོས་ལབ་ས། དཔེ་མི་སྲིད་ག་ཅིག་གཞས་རེད་ཤག་ར། དཔེ་རྙིང་པ་རེད་ཤག་ཡིན་ནའི་གཞས་ཅིག་བཏང་ས་ར། ང་ད་ཧང་གོ་ར་བསམ་སོང་། དཀོན་མཆོག་གསུམ། ང་ད་དེ་གཟུགས་པོ་ག་ཅིག་དེ་ཚང་མ་ལངས་ཡ་བྱས། ཧ་བུ་ཚང་མ་ལངས་ཡ་བྱས། དེ་གཞས་ཨེ་འདྲས་ཡག་པོ་བཏང་སོང་ར། ཁོ་གཞས་མང་པོ་ད་བཏང་མ་སོང་ནས་སྐར་མ་3་འགྲོ་ཅིག་ཡ། སྐར་མ་3་འགྲོ་ཅིག་བཏང་སོང་ནས་ཁོ་ཡིན་ནའི་དཔེ་ཡག་པོ་བཏང་སོང་ར། ད་དེ་ང་རང་ཚོར་སྣང་ཆེ་ཤོས་དེ་དེ་ད་རིང་བརྙན་ཐུང་བཟོ་དགོས་ཡ་དེ་ང་ག་ཅི་ནས་བཟོ་སྙིང་བྲོ་སོང་ལབ་ན། ད་ང་རང་ཚོ་བོད་པ་ག་ཅིག་སྐད་ཡིག་དེ་ལབ་ར། ད་ང་རང་བོད་ཡག་པོ་ཡོད་ལབ་ཡི་མེད། ད་ང་བོད་ཨེ་འདྲ་ཡག་པོ་ཧ་ལས་ཚད་ཡག་པོ་ཡང་མེད། བྲིས་ཡ་དེ་འདྲ་ཧ་ལས་ཚད་ཡག་པོ་མེད། ཡིན་ནའི་ང་རང་ག་རེ་འབད་བརྩོན་བྱེད་ཀྱི་ཡོད་ལབ་ན། གང་ཐུབ་ཐུབ་བོད་སྐད་རྒྱག་ཡ་འབད་བརྩོན་བྱེད་ཀྱི་ཡོད་ར། སྤྱིར་བཏང་གི་ག་ལབ་ར། བོད་སྐད་ཚིག་ཐུ་བོ་དེ་འདྲ་ཡང་ཤེས་ཀྱི་མེད། ཤེས་ཀྱི་མེད། ཡིན་ནའི་གལ་ཡོད་མ་རེད་ར། ག་ལེ་ག་ལེ་ག་ལེ་བྱས་ནས་ཤེས་ཀྱི་རེད། མ་གཞི་དེབ་ཅིག་ལ་ཚང་མ་སྦྱངས་ལབ་ན་དེ་འདྲ་ཤེས་ཐུབ་ཡ་དེ་འདྲ་ནི་ཡོད་མ་རེད། ད་ང་རང་ཚོ་བོད་པའི་སྐད་ཡིག་དེ་ང་རང་ཚོ་ག་ལབ་རེད། སོ་སོ་ཕ་ཡུལ་སྐད་རང་རེད། སོ་སོ་ག་ཅིག་ཡོད་ན་མེད་ན་སྐད་ཅིག་རེད་བ། ད་སྤྱིར་བཏང་གི་དེང་སང་དུས་ཚོད་ལ་ག་རེ་ཤག་བོད་གཞས་འཁྲབ་ཡ་རེད་ལབ་ན་ལམ་སང་ག་ལབ་རེད། ཁ་ནས་བཏང་ཡ་མེད་རྒྱུ་བྱས། ལམ་སང་ཕ་ནས་ང་རང་ཚོ་ད་གཞས་བཏང་ཡ་ནས་གཞས་བཏང་། ཨ་ནི་འཁྲབ་ཡ་མ་ཤེས་ད་དེ་འདྲ་རུ་ཅིག་རེད་དོ། ཁ་ནས་བཏང་ཡ་ལབ་ཡ་དེ་ད་ཧ་ལམ་ད་ག་ལ་ཟློས་གར་ཁག་ཡིན་ན་མ་ཤེས། གཞན་པ་དཔེ་ཉུང་ཉུང་ཆགས་ཏེ་བརྒྱ་ཆ་ཡོད་ཉུང་ཉུང་ཆགས་ཏེ་འདུག་ག་ལ། ད་རྒྱ་གར་དེ་གིས་ཁོ་གི་ཁ་ནས་བཏང་ར། ང་ད་ཧང་ར་ཞིག་སངས་སོང་ར། ཨ་ནི་ང་ར་འུ་ཅི་ནི་བརྙན་ཐུང་དེ་འདི་བྱས་ནས་བཟོ་སྙིང་བྲོ་སོང་། ད་ང་རང་ཚོ་བོད་པ་དེ་ཚོ་ཡིན་ནའི་ད་སོ་སོ་གང་ཐུབ་ཐུབ་བོད་སྐད་རྒྱག་ཐུབ་ཡ། ད་ང་རང་ཚོ་བོད་སྐད་དེ་ག་ལབ་རེད། ད་བརླག་ཡ་དེ་བརླག་གི་རེད། ད་བརླག་གི་རེད། ད་བརླག་གི་རེད་ད་བསམ་གྱི་ཡང་མི་འདུག་ར། ཡིན་ནའི་ད་སོ་སོ་གི་བདག་པོ་རྒྱག་ཡ་དེ་སོ་སོ་གལ་ཆེན་པོ་རེད་བ། ག་རེ་ཡིན་ནའི་ཧ་གོ་ཡ་ཡོད་མ་རེད། མ་འོངས་པ་ང་ཚོ་སུ་གང་ཅིག་ཧ་གོ་མ་རེད། ཡིན་ནའི་རྒྱ་གར་ཅིག་གིས་དེ་འདྲའི་དོ་སྣང་བྱས་ནས་སྦྱང་ཐུབ་ས་ལ་ང་ཚོ་སྦྱང་མ་ཐུབ་པ་དེ་འདྲ་མ་རེད་བ། ང་ཚོ་ང་རང་ཚོ་ག་རེ་བྱེད་དགོས་རེད། སྣང་མེད་བཏང་བཞག་དགོས་རེད་ད། གཞན་པ་ཅིག་གིས་བྱེད་ཀྱི་རེད། གཞན་པ་ཅིག་གིས་བྱེད་ཀྱི་རེད་ལབ་ནས་ཡོད་དེ་འདྲའི་བསམ་བློ་དེ་སླེབས་ནས་ནི་སྣང་མེད་བཏང་བཞག་གི་འདུག་དེ་འདྲས་མ་བྱེད་བྱས་སོ་སོས་དོ་སྣང་བྱེད་འོང་འདི་ལ་བྱེད་ན་ནི་ཡག་པོ་འདུག་བསམ་སོང་། ད་འདི་ང་རང་གི་བསམ་ཚུལ་རེད། མ་གཞི་ངེད་ཀྱིས་ཚང་མ་བྱེད་དགོས་རེད། འདི་བྱེད་དགོས་རེད། དེ་འདྲས་ལབ་ཀྱི་མེད། ཡང་དེང་སང་དུས་ཚོད་ལ་ཡང་མི་དེ་ཚོ་གོ་བ་ལམ་སང་ལོག་པ་ལེན་གྱི་འདུག་གོ་བ་ལོག་པ་ལེན་བྱས་གཅིག་ལ་ར་ཨ་མ་མོ་ར་མོ་ར་ད་ཞེ་པོ་ཤེས་ཀྱི་ཡོད་ས་རེད། མོ་ར་འདི་ཞེ་པོ་བྱེད་ཀྱི་ཡོད་ས་རེད། དེ་འདྲས་ར་བསམ་མཁན་དཔེ་མང་པོ་ཡོད་རེད། འདི་ང་རང་གི་བསམ་ཚུལ་རེད། བསམ་ཚུལ་ཟེར་མཁན་དེ་མི་རང་དབང་ཡོད་རེད། མི་ཚང་མ་ལ་བཤད་ཡ་གི་རང་དབང་ཡོད་རེད། དེ་འདྲ་ཡིན་དུས་ག་ར་ང་རང་བསམ་ཚུལ་དེ་ང་རང་བཤད་སྙིང་བྲོ་སོང་ར། རྣམ་པ་ལྷན་རྒྱས་ཚོ་ལ་ག་ཅི་ན་རྒྱ་གར་ཅིག་གིས་གཞས་ཨེ་འདྲ་ཡག་པོ་བཏང་དུས་ག་ལ་ང་ཚོ་བོད་པ་སྤུ་གུ་ད་སུ་ཡིན་ནའི་ད་བྱེད་མ་ཐུབ་པ་དེ་འདྲ་མ་རེད། དེང་སང་ག་ལབ་རེད། བོད་པ་ད་ཡར་སེ་ལོ་ཡར་ཡར་སླེབས་ནའི་ད་ཚང་མ་ག་ལབ་རེད། བོད་སྐད་དྲན་པ་བརྗེད་ཡིན་མདོག་མདོག་འགྲོ། ཨིན་ཇི་སྐད་ཞེ་པོ་རྒྱ་གར་བྱེད་ཀྱི་འདུག་ད་ཨིན་ཇི་སྐད་མ་ཤེས་ཀྱི་མེད། བོད་སྐད་རྒྱ་དེ་ཡོད་ནའི་ཨིན་ཇི་སྐད་བླུག་དགོས་མེད་ནའི་སྣོན་པའི་བླུག་བསྡད་ག་བྱེད་ཀྱི་འདུག་ཡ། དབྱིན་ཇི་རྒྱག་དགོས་ས་ལ་དབྱིན་ཇི་མཉམ་པོ་རྒྱག་ན་དབྱིན་ཇི་སྐད་རང་རྒྱག་གལ་ཡོད་མ་རེད། དབྱིན་ཇི་མཉམ་པོ་ད་དབྱིན་ཇི་རྒྱག་དགོས་ཡོད་ཤག་རོ། བོད་སྐད་རྒྱག་ས་ལ་བོད་པ་སྤུ་གུ་ད་ང་རང་ཚོ་བོད་པ་རང་མཉམ་དུ་བོད་སྐད་རྒྱག་དགོས་ན་བོད་སྐད་རང་བཤད་ཐུབ་ན་ཡག་ག་ཡོད་ར། འདི་གི་མ་ལ་བླུག་གི་རེད། རྒྱ་གར་སྐད་བླུག་གི་རེད། དབྱིན་ཇི་སྐད་བླུག་གི་རེད། དབྱིན་ཇི་སྐད་ད། དབྱིན་ཇི་སྐད་ད་ཤེས་དགོས་མ་རེད་ལབ་ནས་ལབ་མེད། དབྱིན་ཇི་སྐད་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་ག་ལབ་དགོས་རེད། སྤྱི་ཚོགས་གཞན་དང་མཉམ་དུ་ལ་མཐུན་འབྲེལ་བྱེད་ཡ་དང་དེ་འདྲའི་ཆེད་དུ་དབྱིན་ཇི་སྐད་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་ད་ག་རེ་ནས་ཡིན་ནའི་སོ་སོ་ག་ཅིག་བོད་པའི་རིག་གཞུང་འདི་མ་བརླག་ཡ་དེ་སོ་སོ་རང་ལག་པ་ལ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ལ་ངས་བརྙན་ཐུང་འདི་བཟོས་ཡིན་པ། ངེད་ཀྱི་ཁོ་གི་གཞས་རྒྱ་གར་དེ་གི་གཞས་བཏང་རྒྱུ་དེ་ངས་ད་ལྟ་སྟོན་དགོས་ར། རྣམ་པ་ལྷན་རྒྱས་ཚོ་སྤྲོ་པོ་ཡོང་བའི་རེ་བ་ཡོད། ཡ་ཡ། ཨ་ནི། བརྙན་ཐུང་འདི་ལྟ་ཚར་བའི་རྗེས་ལ་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཚོར་སྣང་ཏིས་ཏ་ལི་རེ་བསམ་གྱི་འདུག་ར། རྒྱ་གར་ཅིག་གིས་དེ་འདྲའི་བཏང་ཐུབ་ཡ་ཅིག་ལ་ང་ཚོ་བཏང་མ་ཐུབ་ཡ་དང་ང་ཚོ་གི་བདག་པོ་བོད་པའི་སོ་སོ་སྐད་ཡིག་འདི་བདག་པོ་རྒྱབ་མ་ཐུབ་ཡ་དེ་འདྲ་ད་ཡོད་མ་རེད། དེ་འདྲ་ད་རྒྱབ་མ་ཐུབ་ཡ་དེ་འདྲ་མི་འདུག་ཨ་བསམ། ད་བསམ་བློ་ལི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ལ་ངེད་ཀྱི་བརྙན་ཐུང་འདི་བཟོས་པ་ཡིན་ར། ཨ་ནི་ལྷན་རྒྱས་ཚོ་ཨ་ནི་དེ་འདྲ་ཡིན་དུས་ག་ལ་སོ་སོའི་བོད་སྐད་གང་མང་མང་རྒྱག་ཐུབ་ཡ་དང་ཨ་ནི་གཙང་མ་རྒྱག་ཐུབ་ཡ་གི་འབད་བརྩོན་བྱེད་རོགས་གནང་ཞུ་ཡིན་ར། ད་ང་རང་ཡིན་ནའི་ད་ལྟ་ཡང་འབད་བརྩོན་བྱེད་དུ་ཡོད། ད་འབད་བརྩོན་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་ད་ག་ལ་རྒྱག་དུས་དུས་ག་ལ་སོ་སོ་ཡར་རྒྱས་འགྲོ་གི་འདུག་ར། ཀླད་པ་ནང་ལམ་སང་བསམ་བློ་སླེབས་ཡོད་འདུག་སྐད་ཆ་བཤད་དུས་ག་ལ་ཨ་ལས་ད་ངེད་ཀྱི་འདི་དཀྱིལ་མ་ལ་ཡང་རྒྱ་གར་སྐད་བཙུགས་སོང་བ། ཨ་ལས་འདི་མ་རེད། ཚིག་འདི་རེད་ལབ་ནས་བོད་སྐད་ཚིག་འདི་རེད་ལབ་ནས་ཀླད་པ་ནང་ལམ་སང་འདི་སླེབས་ཀྱི་ཡོད། བསམ་བློ་འགྲོ་སླེབས་ཀྱི་འདུག་དེ་འདྲ་ཡིན་དུས་ག་ལ་སོ་སོ་འབད་བརྩོན་བྱས་ཀྱི་འགོ་བཙུགས་པ་ཡིན་ན་ཨ་ནི་ག་ལབ་དགོས་རེད། རྒྱུ་འབྲས་དེ་ག་ལེ་ག་ལེ་ཡག་པོ་ཐོན་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ལ་ད་བརྙན་ཐུང་ཉོབ་ཏོ་གལ་སྲིད་ཆགས་ཡོད་ན་ཨ་ནི་དགོངས་འགལ་མེད་པ་ཞུ། ཨ་ནི་ཚང་མ་ཐུགས་ཅག་གནང་རོགས་གནང་། ད་ལྟ་ཡང་ག་རེ་འདི་ནད་ཡམས་འདི་ཡང་འགོ་ནས་ཁྱབ་དུས་ག་ལ་ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། ཡ་ཡ། ཨ་ནི་ཚང་མ་ལ་འོ་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། བཀྲ་ཤིས་བདེ་ལེགས།